ཨ་མདོ་བླ་བྲང་ཧོར་གཙང་ཡར་ཆུ་ལུང་པའི་ས་གནས་བོད་རིགས་ཚོས་ས་ཁུལ་འདིའི་ནང་ལ་རྒྱ་མིའི་ཨར་འདམ་བཟོ་གྲྭ་ཞིག་གིས་ས་གནས་ཡུལ་མིའི་གཟུགས་གཞི་འཕྲོད་བསྟེན་དང་རང་བྱུང་ཁོར་ཡུག་གི་ཐོག་ལ་གནོད་སྐྱོན་ཚབས་ཆེ་བྱེད་ཀྱི་ཡོད་པའི་དཀའ་ངལ་དེ་དག་འབྲེལ་ཡོད་རྫོང་སྲིད་གཞུང་ལ་སྙན་སེང་ཞུས་པའི་སྐབས་སུ་རྒྱ་མིའི་དྲག་ཆས་ཉེན་རྟོག་པས་བོད་མིའི་ཐོག་ལ་དྲག་གནོན་བྱས་ཡོད་པ་རེད། ཨོ་ད་ང་གི་དེ་བ་15ཉིན་ཁར་ངུ་ཆུ་སྡེ་བ་ཚང་མ་ཚོགས་གི་དེ་ཆ་གི་དེ་ག་ནི་དེ་གི་ཨར་འདམ་བཟོ་གྲྭ་འདི་ར་ལས་ངུ་ཆུ་ཨར་འདམ་བཟོ་གྲྭ་འདི་གི་ད་ས་གནས་ར་ཁོར་ཡུག་འདི་གནོད་སྐྱོན་བཟོ་གི་ནོ། དེ་གི་ད་ཁང་བ་ར་འདི་དེ་གི་ད་གནམ་ནས་ས་ནས་ཆར་མི་འབབ་ནོ། དེ་གི་ས་གི། ད་ལྟ་གོང་དུ་གསན་པ་འདི་ནི་ཁུངས་ལྡན་གནས་ཚུལ་གྱི་འབྱུང་ཁུངས་མིང་འདོན་བྱ་མ་རུང་བའི་ས་གནས་བོད་མི་ཞིག་གིས་འདི་ག་VOAཨ་རི་རླུང་འཕྲིན་ཁང་ལ་ཁ་པར་བརྒྱུད་ནས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་བྱས་དོན་ལྟར། ཨ་མདོ་བླ་བྲང་མར་ཐང་ཤང་གི་ཉེ་འགྲམ་དུ་ཨར་འདམ་བཟོ་གྲྭ་ཆེན་པོ་ཞིག་ཡོད་པ་དེ་ལོ་རེ་བཞིན་རྒྱ་སྐྱེད་བྱེད་བཞིན་པའི་འོག་ལ། བཟོ་གྲྭ་དེས་རྡོ་སྐྱེལ་འདྲེན་བྱེད་མཁན་རླངས་འཁོར་གྱི་འགྲིམ་འགྲུལ་ཤུགས་ཆེ་བྱེད་བཞིན་པའི་རྐྱེན་གྱིས། མར་ཐང་ཤང་འོག་ཡར་ཆུ་ལུང་པའི་འགྲུལ་ལམ་བཀག་སྟེ། ས་གནས་བོད་མི་རྣམས་ཀྱི་འགྲུལ་སྐྱོད་ཀྱི་ཐོག་ལ་འགོག་རྐྱེན་བརྡབ་གསིག་ཚབས་ཆེ་བཟོ་གི་ཡོད་པ་རེད། དེར་བརྟེན་ཕྱི་ཚེས་15ཉིན་མོ་ཡར་གཞུང་ལུང་པའི་གྲོང་མི་ཚང་མ་མཉམ་འབྲེལ་གྱི་ཐོག་ནས་འགྲུལ་ལམ་བསྐྱར་གསོ་བྱེད་པའི་སྐབས་སུ། བསང་ཆུ་རྫོང་གི་རྫོང་དཔོན་གཞོན་པ་ཡོང་སྟེ། སྐར་མ་15འི་ནང་ཚུད་བོད་མི་རྣམས་ཀྱིས་ལམ་བཟོ་མཚམས་འཇོག་བྱས་ཏེ། ཕྱིར་ལོག་མ་བྱས་ཚེ་དྲག་གནོན་བྱེད་རྒྱུའི་སྡིགས་སྐུལ་ཐ་ཚིག་བསྒྲགས་པའི་རྗེས་སུ། བོད་མི་རྣམས་ཕྱིར་ལོག་བྱེད་བཞིན་པའི་སྐབས་ལ་རྒྱ་ནག་གི་དམག་མི་འབོར་ཆེན་བཏང་སྟེ། མང་ཚོགས་ཀྱི་ཐོག་ལ་མེ་མདའ་གང་བྱུང་བརྒྱབ་སྟེ། ས་གནས་བོད་མི་15ལ་རྨས་སྐྱོན་ཚབས་ཆེ་ཕོག་སྟེ། འགའ་ཞིག་ཚེ་སྲོག་ཉེན་ཁའི་གནས་སུ་གྱར་ཡོད་པ་མ་ཟད། ད་དུང་བོད་མི་བཞི་འཛིན་བཟུང་བྱས་ཏེ། ཉེན་རྟོག་ལས་ཁུངས་སུ་ཁྲིད་ཡོད་པ་རེད། འདི་ག་VOAཨ་རི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་ཨར་འདམ་བཟོ་གྲྭ་དེའི་འགན་འཛིན་པ་ཞིག་ལ་ཁ་པར་བརྒྱུད་ནས་བཅར་འདྲི་བྱས་པའི་སྐབས་ལ། བཟོ་གྲྭ་དེས་ཁོར་ཡུག་བཙོག་སྐྱོན་བྱེད་ཀྱི་ཡོད་པའི་སྐོར་དང་། རྒྱ་མིའི་ཉེན་རྟོག་པས་དྲག་གནོན་བྱས་པའི་གནས་ཚུལ་དེ་དག་དྲིས་པའི་སྐབས་ལ། མི་དེས་ངོས་ལེན་བྱས་མེད་ཀྱང་། འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱུང་ཁུངས་ཁུངས་ལྡན་གྱིས་འདྲ་པར་བཏང་པ་འདི་དག་གིས་གནས་ཚུལ་ངོ་མ་ཇི་ཡིན་ངོ་སྤྲོད་བྱེད་ཀྱི་ཡོད་པ་རེད། ང་ཚོའི་གནས་ཚུལ་འབྱུང་ཁུངས་ཀྱིས་གསུངས་དོན་བྱས་ན། མར་ཐང་ཤང་གི་ཉེ་འགྲམ་དུ་ཡོད་པའི་ཨ་མདོའི་ཨར་འདམ་བཟོ་གྲྭ་ཟེར་བ་དེས། ཉེ་འཁོར་ཡུལ་མི་དང་རང་བྱུང་ཁོར་ཡུག་གི་ཐོག་ལ་གནོད་སྐྱོན་ཚབས་ཆེ་བྱེད་ཀྱི་ཡོད་པ་རེད། དེ་ཡང་ཁོང་གིས་གསུངས་དོན། ང་ཚོ་ད་དེང་སང་མང་ཆེ་བ་མི་མང་ཆེ་བ་ལ་ནད་ཅིག་ད་གློ་ནད་ཅིག་མྱིང་ལ་རྒྱ་སྐད་ཀྱི་མིང་ལ་ཝེ་རན་ཟེར་གི་ན། དེ་བྱུང་ཡོད་མེད་པའི་མྱི་ཧ་ལམ་གཅིག་ཀྱང་མི་འདུག་ང་ཚོ་ད་མི་མང་ཆེ་བ་གི་སེམས་ཁྲལ་ཅིག་བྱེད་དགོས་ན། ང་ཚོའི་ཁོར་ཡུག་འདི་དམ་ཚུལ་འཛམ་བུའི་གླིང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ནང་ན་ཡོད་རེད། སི་ཀོ་ལ་ཏང་གི་ང་ཚོ་འཛམ་བུའི་གླིང་གི་སི་ཀོ་ལ་ཏང་ན་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲུང་སྐྱོབ་བྱེད་པའི་སི་ཀོ་ལ་གི་ནང་ན་ཡོད་རེད་ཟེར། ད་དེ་མོ་གི་སྡིགས་སྐད་རྒྱབ་པ། ཁོང་གིས་གསུངས་དོན་ལྟར། བཟོ་གྲྭ་འདིས་དུ་བ་དང་ས་རྡུལ། དུག་རླངས་སོགས་ཀྱིས་ཧོར་གཙང་ས་ཁུལ་གྱི་རྩྭ་ས་དང་ཞིང་ཁ། ནགས་ཚལ། རྒྱུག་ཆུ་སོགས་ཁོར་ཡུག་ལ་བཙོག་སྐྱོན་ཚབས་ཆེ་དང་། དེ་བཞིན་མི་ཕྱུགས་ཀུན་ལ་གནོད་འཚེ་ཚབས་ཆེ་བྱེད་དགོས་པའི་རྐྱེན་གྱིས། བཟོ་གྲྭའི་ལས་རྩོལ་པ་དང་ཉེ་འཁོར་བོད་རིགས་ཚོའི་དབར་ལ་འཁོན་འཁྲུག་ཡང་ཡང་ཡོང་དགོས་པ་སོགས་ཀྱི་དཀའ་ངལ་རིམ་པ་ཞིག་འཕྲད་ཀྱི་ཡོད་པའི་གནས་ཚུལ་དེ་དག་གཞུང་གི་གོང་རིམ་དཔོན་རིགས་ཁག་ལ་སྙན་སེང་ཞུས་ཀྱང་། ཁོང་གིས་གསུངས་དོན་བྱས་ན། ཨར་འདམ་བཟོ་གྲྭའི་འགན་འཛིན་པ་དང་ས་གནས་རྫོང་སྲིད་གཞུང་གི་དཔོན་རིགས་ཚོས་ཁྱི་སྤྱང་ལག་སྦྲེལ་གྱི་ཐོག་ནས་བོད་མིའི་དཀའ་སྡུག་གི་གནས་ལུགས་དེ་དག་ལ་ཉན་འཇོག་བྱེད་ཀྱི་མེད་པའི་ཁར། ད་དུང་ཡང་བོད་མི་རྣམས་ཀྱིས་ཁོང་ཚོར་བོད་སྐད་དང་བོད་ཡིག་བེད་སྤྱོད་བྱེད་ཆོག་པའི་འབོད་སྐུལ་ཞུས་ཀྱང་། དེ་ནི་ཆབ་སྲིད་ཀྱི་ཉེས་ཁྲིམས་དང་འགལ་བ་ཡིན་ལུགས་སོགས་བརྗོད་ནས། གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཀྱང་མེད་པའི་གནས་སུ་གྱར་ཡོད་པ་རེད། ཚོ་ཚང་མ་གི་ཟེར་ན་ད་སྡུག་བསྔལ་གཅིག་མ་རེད། གཉིས་མ་རེད། ན་ནིང་ད་ལོ་ད་ལོ་ནས་ལོ་ད་ཟླ་ནས་ཟླ་ད་མང་པོ་མང་པོ་ད་སྡུག་ཟིག་ད་མིག་གི་མཐོང་རྒྱུ་ནི་དེ་འདྲ་རེ་ཡོད་ན་ད་རེ་ནི་རེ་ཡོད་རེད། ད་འདི་ང་ཚོ་ལ་ད་བཤད་རེད། ཁྱེད་ཚོ་མ་གཏོགས་ད་སེམས་ཡང་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་དོ་དམ་བྱས་ཏེ་ལོ་ངོ་15འཁོར་བའི་དུས་ཚིགས་ཀྱི་ཉིན་མོ་དེར། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་བོད་མི་རྣམས་ཀྱིས་རྒྱ་ནག་གཞུང་གིས་ཆུང་སྲིད་པཎ་ཆེན་རིན་པོ་ཆེ་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཏེ། ཞི་བའི་གོམ་བགྲོད་ཀྱི་རྔམ་སྟོན་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལས་འགུལ་གོ་སྒྲིག་དང་གསལ་བསྒྲགས་ཅིག་སྤེལ་དོན་ལྟར། ཕྱི་ཟླ་5པའི་ཚེས་17གི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ཀུན་གཟིགས་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་བཟུང་བྱས་ཏེ་ལོ་ངོ་15འཁོར་བའི་དུས་ཚིགས་དང་སྟབས་བསྟུན། ཆུང་སྲིད་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཏེ། ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་ཡོད་པ་རེད། Today we have gathered in this windy. དེ་རིང་གནམ་གཤིས་རླུང་འཚུབ་ཆེ་བའི་ཉིན་མོ་འདིར་ང་ཚོས་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཐབས་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཉམ་འབྲེལ་སོགས་རྒྱལ་སྤྱིའི་སྡེ་ཚོགས་ཀྱིས་རྒྱ་ནག་གཞུང་གི་ཐོག་གནོན་ཤུགས་སྤྲོད་རྒྱུར་འབོད་སྐུལ་ཞུ་གི་ཡོད། ད་ལྟ་གོང་དུ་གནས་ཚུལ་ངོ་སྤྲོད་བྱེད་མཁན་དེ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་བུ་མོ་བསྟན་འཛིན་ཡིན་པ་དང་། དེའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་རྒྱ་གར་ལྷོ་ཕྱོགས་སོགས་གང་སར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྐུ་གོང་མས་བོད་ཀྱི་བསྟན་སྲིད་ཀྱི་དོན་དུ་མཛད་འཕྲིན་རླབས་ཆེན་པོ་བསྐྱངས་ཡོད་པར་བཀའ་དྲིན་རྗེས་དྲན་ཞུ་བཞིན་དུ། སྐུའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གི་དོ་དམ་འོག་ གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་15་འཁོར་བར་དྲན་གསོ་བྱས་ཡོད་པ་རེད། སྤྱི་ལོ་1995་ལོའི་ཕྱི་ཟླ་5་པའི་ཚེས་14་གི་ཉིན་མོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་6་ལ་སོན་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་ཉིན་གསུམ་གྱི་རྗེས་སུ། ཆུང་སྲིད་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་དང་བྱ་བྲལ་རིན་པོ་ཆེས་གཙོས་པའི་སྐུ་འཁོར་བཅས་རྒྱ་ནག་གཞུང་གིས་བཙན་བཟུང་བྱས་པ་ནས་བཟུང་། ད་བར་ཁོང་གང་དུ་འཚོ་བཞུགས་ཀྱི་ཡོད་མེད་སོགས་ཀྱི་ཐད་འཛམ་གླིང་ཕྱི་ལོགས་སུ་གནས་ཚུལ་ཤེས་རྟོགས་མེད་པར་ལོ་ངོ་15་འགོར་གྱི་ཡོད་པ་རེད། དེའི་བར་ན་རྒྱ་ནག་གཞུང་གིས་རྒྱལ་མཚན་ནོར་བུ་ཟེར་བའི་ཁྱེའུ་གཞན་གཅིག་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་ངོས་འཛིན་བྱས་ཏེ། ཉེ་ལམ་ཁོང་ལ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་གོ་གནས་མཐོ་བོ་ཡང་ཕུལ་ཡོད་པ་རེད། ཉེ་ཆར་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་པདྨ་འཕྲིན་ལས་ཀྱིས། དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡབ་ཡུམ་དང་མཉམ་དུ། བོད་ཀྱི་ས་ཁུལ་ཅིག་ཏུ་བདེ་ཐང་གི་ངང་འཚོ་བཞུགས་ཡིན་ལུགས་བརྗོད་ཡོད་པ་ལས་གཞན་གནས་ཚུལ་ཞིབ་ཕྲ་གང་ཡང་བཤད་མེད་པ་རེད། རྒྱལ་སྤྱིའི་སྤྱི་ཚོགས་གང་སར་བོད་མི་བཙན་བྱོལ་བ་ཚོས་ལོ་ལྟར་པཎ་ཆེན་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་སྡེ་ཚོགས་ཀྱིས་ཁོ་རང་གློད་གྲོལ་ཐོབ་ཐབས་སུ་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། དེ་བཞིན་རྒྱལ་སྤྱིའི་མཐོ་རིམ་མི་སྣ་ཁག་གིས་ཀྱང་པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་བཀའ་འདྲི་བྱས་ཏེ། ཁོ་དང་མཇལ་འཕྲད་གནང་རྒྱུའི་རེ་སྐུལ་གནང་ཡོད་ཀྱང་། རྒྱ་ནག་གཞུང་གི་ཕྱོགས་ནས་ད་བར་དུ་མོས་མཐུན་རྩ་བ་ཉིད་ནས་བྱས་མེད་པའི་གནས་སྟངས་འོག་གཞིས་བྱེས་བོད་མི་ཡོངས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གཙོས་བོད་ཀྱི་ནང་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་མྱུར་དུ་རང་དབང་གློད་གྲོལ་ཐོབ་རྒྱུར་རེ་འབོད་བྱེད་ཀྱིན་ཡོད་པ་རེད། ཡང་དེང་སྐབས་འཛམ་གླིང་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་བཞིན་པའི་ཤུགས་རྐྱེན་གྱི་འོག་ལ་འབྲུག་ཡུལ་གྱི་ནང་གངས་རིའི་འཁྱགས་རོམ་བཞུར་ནས་ལུང་གཤོང་ཁུལ་དུ་ཆུ་ལོག་གི་ཉེན་ཁ་བཟོ་བཞིན་པ་དང་ཆབས་ཅིག་རི་གཤམ་ཁུལ་དུ་དགོན་པ་ཞིག་གི་ཐོག་ལ་ཡང་ཆུ་ལོག་གི་འཇིགས་ཉེན་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། ཧི་མ་ལ་ཡའི་གངས་རིའི་འདབས་ལ་ཆགས་པའི་འབྲུག་ཡུལ་ནང་། ཆོས་དང་ཁོར་ཡུག་ལ་མཐུན་པའི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་ལ་ཉེན་ཁ་ཆེན་པོ་སླེབས་ཀྱི་ཡོད་པ་རེད། དེ་ཡང་འབྲུག་གི་སྟོད་ཕུག་ནང་ཁའི་ལུང་གཤོང་ལ་ཆགས་པའི་མཚོ་དེའི་ནང་འཁྱགས་རོམ་ཕོན་ཆེན་པོ་བཞུར་ནས་ཆུ་རགས་བརྒྱབ་པའི་ཉེན་ཁ་ཡོད་པ་དེས་གོད་ཆག་ཤིན་ཏུ་ཆེ་བའི་རི་རྒྱུད་ཀྱི་ཆུ་ལོག་བརྒྱབ་སྲིད་པ་ཡིན་པ་རེད། དེའི་ཐད་གཞུང་གི་ལས་བྱེད་ཀྱིས་དངངས་འཚབ་ཡོད་པ་གསུང་གི་འདུག། We are always at risk of ང་ཚོ་དུས་རྟག་ཏུ་འཁྱགས་རོམ་བཞུར་ནས་ཆུ་ལོག་གི་ཉེན་ཁ་ཧ་ཅང་ཆེན་པོ་ཡོང་གི་ཡོད་པ་དེ་ཡིས་གནོད་པ་ཆེན་པོ་ཡོང་ཉེན་ཡོད། གང་ཡིན་ཟེར་ན། ཆུ་ལོག་བྱུང་བའི་སྐབས་སུ་ཆུ་མཐུར་ལ་འགྱུར་དུས་རྒྱུན་ལྡན་གྱི་ཚད་ལས་ལྡབ་མང་པོའི་ཆུ་ཤུགས་ཆེ་བ་ཡོང་གི་ཡོད་པར་བརྟེན། འདས་པའི་ཉམས་མྱོང་ནང་སྐབས་རེ་ཆུ་ལོག་གིས་ཤིང་ནགས་ཆ་ཚང་དེད་འགྲོ་གི་ཡོད། ཆུ་ལོག་གི་ཉེན་ཁ་ཆེན་པོ་ཡོད་ས་གཙོ་བོ་གཅིག་ནི་ལོ་བརྒྱ་ཕྲག་རིང་གནས་པའི་དགོན་པ་དེ་ཡིན་ཞིང་། འབྲུག་གཞུང་གིས་དགོན་པར་རྩ་ཆེའི་དད་པའི་རྟེན་རྣམས་ས་ཆ་གཞན་ལ་སྤོ་དགོས་པའི་སྐུལ་མ་ཞུས་ཡོད་ཀྱང་། དགེ་འདུན་པ་ཚོས་དེ་ལྟར་གནང་གི་མེད་པ་མ་ཟད། ཡི་དམ་དང་སྲུང་མ་ཚོས་དགོན་པར་སྔ་མོ་བཞིན་སྲུང་སྐྱོབ་མཛད་ཀྱི་རེད་ཅེས་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེ་ཨ་ནི་ད་ཅི་ཤེས་པ་ལ་ཨིན་སི་ལ་ནི། དེ་མངོན་པ་དེ་ང་ཅི། གནའ་སྔ་མོ་རྫོང་དེ་བརྒྱབ་པ་ནས་བཟུང་ཆུ་ལོག་མང་པོ་བརྒྱབ་པ་རེད། འོན་ཀྱང་ལྷ་བླ་མའི་བཀའ་དྲིན་གྱིས་རྫོང་ལ་གང་ཡང་བྱུང་མེད་པ་རེད། ས་གནས་ཀྱི་མི་མང་དང་དགེ་འདུན་པ་ཚོས་ཞོགས་པ་རྟག་པར་ཞལ་འདོན་འདོན་པ་དང་། རྩ་བའི་ལྷ་བླ་མའི་བཀའ་དྲིན་གྱིས་ང་ཚོར་གནོད་པ་གང་ཡང་ཡོང་གི་མ་རེད། འབྲུག་གི་སྟོད་ལ་ཆགས་པའི་མཚོ་26་ནས་ཆུ་ལོག་བརྒྱབ་པ་ཡིན་ན། དགོན་པ་དེ་ཁོ་ནར་གནོད་འཚེ་ཕོག་རྒྱུ་མ་ཡིན་པར། འཁྱགས་རོམ་གྱི་ཆུ་ལ་འཚོ་བ་བརྟེན་མཁན་ལུང་པའི་སྨད་ལ་ཆགས་པའི་མི་མང་ས་ཡ་མང་པོར་དཀའ་ངལ་འཕྲད་རྒྱུ་ཡིན་པ་རེད། སྤྱིར་འབྲུག་ཡུལ་ནི་ཁོར་ཡུག་སྲུང་སྐྱོབ་ཐད་ཀྱི་སྲིད་ཇུས་ཡག་པོ་ཡོད་པའི་བསྔགས་བརྗོད་བྱ་ཡུལ་གྱི་རྒྱལ་ཁབ་ཞིག་ཡིན་ཀྱང་། འབྲུག་ནང་སའི་གོ་ལའི་ཚ་དྲོད་རྒྱས་པའི་ཤུགས་རྐྱེན་ལྡོག་ཐབས་མེད་པ་ཡོང་བཞིན་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གལ་ཆེ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུ་ཐོག་མ། ཐའེ་ཝན་གཞུང་གིས་གཞུང་ལ་ངོ་རྒོལ་བ་མི་མང་ཚོས་ད་བར་ཟླ་བ་2་ལྷག་ཙམ་གྱི་རིང་ལ་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་དེ་མཚམས་འཇོག་མ་བྱས་བར་དུ་གཞུང་གིས་ཕྱོགས་འགལ་ངོ་རྒོལ་བ་ཚོ་དང་མཉམ་དུ་གྲོས་མོལ་བྱེད་རྒྱུར་མོས་མཐུན་བྱེད་ཀྱི་མེད་པའི་རྐྱེན་གྱིས་ཕྱོགས་གཉིས་ཀྱི་དབར་ལ་གནས་སྟངས་ཛ་དྲག་གནས་མུས་ཡིན་པ་རེད། ཐའེ་ཝན་གཞུང་གི་དབུས་བློན་ཆེན་ཞིག་གིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་གཞུང་ལ་ངོ་རྒོལ་བ་ཚོ་དང་མཉམ་དུ་གྲོས་མོལ་བྱེད་རྒྱུ་མིན་པའི་གསལ་བསྒྲགས་བྱས་ཡོད་པ་རེད། แล้วก็หวังใจว่า དེའི་སྔོན་དུ་སྟོད་གོས་དམར་པོ་གྱོན་པའི་ངོ་རྒོལ་བ་མི་མང་གི་འགོ་ཁྲིད་ཚོས་གཞུང་དང་གདོང་ཐུག་གི་ཟིང་འཁྲུག་དེ་ཐག་གཅོད་ཡོང་ཐབས་སུ་དམིགས་ནས་ཐའེ་ཝན་གྱི་གྲོས་ཚོགས་གོང་མས་བར་ཞུགས་བརྒྱུད་ནས་གྲོས་མོལ་ཞིག་བྱེད་རྒྱུར་ཁོང་ཚོས་མོས་མཐུན་ཡོད་ལུགས་བརྗོད་ཡོད་པ་རེད། ཉེ་ཆར་རེས་གཟའ་ཕུར་བུའི་ཉིན་མོ་ཐའེ་ཝན་གཞུང་གི་བདེ་སྲུང་དཔུང་དམག་གིས་སྟོད་གོས་དམར་པོ་གྱོན་པའི་ངོ་རྒོལ་བ་རྣམས་མཐའ་བསྐོར་ཏེ། བཀག་སྐྱིལ་བྱེད་འགོ་ཚུགས་པའི་རྗེས་སུ་ཕྱོགས་གཉིས་ཀྱི་དབར་ལ་འཁོན་འཛིན་ཟིང་འཁྲུག་དེ་ཇེ་སྡུག་ཏུ་སོང་བའི་དྲག་ཟིང་གི་གནས་སྟངས་འདིའི་འོག་ལ་མི་གྲངས་37་ལྷག་ཙམ་ཞིག་རྐྱེན་ལམ་དུ་ཕྱིན་པ་དང་། དེ་མིན་བརྒྱ་ཕྲག་མང་པོ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། ཐའེ་ལེན་གྱི་རྒྱལ་ས་བེང་ཀོག་ནང་ལ་གཞུང་ལ་ངོ་རྒོལ་བྱེད་མཁན་མི་མང་དེ་དག་མང་ཆེ་བ་ནི་ཡུལ་དེའི་སྲིད་བློན་ཟུར་པ་སྐུ་ཞབས་ཐག་སིན་ཤི་ན་ཝ་ཏྲ་ལ་རྒྱབ་སྐྱོར་བྱེད་མཁན་ཞིང་པ་མི་མང་དབུལ་ཕོངས་ཅན་ཡིན་པ་དང་། ཁོང་ཚོས་ད་ལྟའི་སྲིད་བློན་ཨ་བྷི་ཛིད་བི་ཇེ་ཇི་ཝ་གི་སྲིད་གཞུང་འདི་ནི། དྲག་པོའི་དཔུང་ཚོགས་ཀྱི་རྒྱབ་གཉེར་དཔུང་རོགས་དང་འབྱོར་ལྡན་ཤོག་ཁག་གི་རྒྱབ་སྐྱོར་གྱི་ཐོག་ནས་སྲིད་དབང་གི་ཐོག་ལ་སླེབས་པ་ཞིག་ཡིན་པས། གཞུང་འདི་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པ་ཞིག་མིན་པའི་སྐྱོན་བརྗོད་བྱས་ཏེ། ངོ་རྒོལ་གྱི་ལས་འགུལ་འདི་མུ་མཐུད་བྱེད་དགོས་པ་རེད། Members of the House of Commons. ཡང་དབྱིན་ཡུལ་གྱི་ནང་ལ་ཉེ་ཆར་རྒྱལ་ཡོངས་འོས་འདེམས་དེ་བྱས་པའི་རྗེས་སུ་ཁ་སང་ཕྱི་ཚེས་18་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ཡོངས་གྲོས་ཚོགས་བསྐྱར་དུ་རྒྱས་འཛོམས་གནང་བའི་ཐོག་ནས་དབྱིན་ཇིའི་ཆབ་སྲིད་ཀྱི་ནང་ལ་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། དབྱིན་ཇིའི་རྙིང་ཞེན་རིང་ལུགས་ཚོགས་པའི་སྲིད་བློན་གསར་པ་སྐུ་ཞབས་ཌེ་ཝིད་ཁེ་མ་རོན་དང་གུ་ཡངས་དམངས་གཙོ་ཚོགས་པའི་དབུ་ཁྲིད་སྐུ་ཞབས་ནིག་ཁ་ལེག་རྣམ་གཉིས་ཀྱིས་མཉམ་འབྲེལ་སྲིད་གཞུང་གི་ཐོག་ལ་གྲོས་མཐུན་ཞིག་གནང་བའི་རྗེས་སུ། ཁོང་རྣམ་གཉིས་གྲོས་ཚོགས་ཀྱི་ཚོགས་ཆེན་ཐེངས་དང་པོ་འདིའི་ཐོག་ལ་ལྷན་ཞུགས་གནང་ཡོད་པ་རེད། སྲིད་བློན་གསར་པ་ཌེ་ཝིད་ཁེ་མ་རོན་གྱིས་གྲོས་ཚོགས་ཀྱི་ཐོག་ལ་གསུང་བཤད་ཐོག་མ་དེ་གནང་ཡོད་པ་རེད། There will be new challenges, not least with the first coalition government in 65 years. ལོ་ངོ་65་ལྷག་ཙམ་གྱི་ནང་ལ་མཉམ་འབྲེལ་སྲིད་གཞུང་ཐོག་མ་དེ་ཡིན་པའི་ཐོག་ནས་གནས་ཚུལ་གསར་བ་མང་པོ་ཞིག་ལ་ང་ཚོས་གདོང་ལེན་བྱེད་དགོས་པ་དང་། གྲོས་ཚོགས་འཐུས་མི་གསར་པ་232་ཡོད་པས་ད་ཆ་གྲོས་ཚོགས་ལྷན་ཁང་གསར་པ་ལྟ་བུ་ཞིག་ཆགས་ཡོད་པ་རེད། ཉེ་ཆར་རྒྱལ་ཡོངས་འོས་འདེམས་འདིའི་ནང་ལ་གཞུང་འཛིན་ལས་རྩོལ་ཚོགས་པར་ཕམ་ཉེས་བྱུང་བའི་རྗེས་སུ་སྲིད་བློན་སྐུ་ཞབས་གོར་ཌོན་བྷ་རའུན་གྱིས་དགོངས་ཞུ་གནང་སྟེ། ཁོང་གི་ཚབ་ལ་ལས་རྩོལ་ཚོགས་པའི་དབུ་ཁྲིད་གསར་པ་ཞིག་འདེམས་བསྐོ་གནང་རྒྱུ་ཡིན་པ་འདིའི་ཐོག་ནས། དབྱིན་ཇིའི་ཆབ་སྲིད་གནས་སྟངས་གསར་པ་འདིའི་ནང་ལ་ལས་རྩོལ་ཚོགས་པས་སྟོབས་ཤུགས་ལྡན་པ་དང་ཕན་ནུས་ཅན་གྱི་ཕྱོགས་འགལ་སྲིད་དོན་ཚོགས་པ་ཞིག་གི་ལེགས་སྐྱེས་འབུལ་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད།